མགོ་ལོག་ཁུལ་གྱི་ཆེན་མཁན་པོ་སེ་ར་སྨད་མཁན་པོ་ཁྱོད་ནང་བཞིན་དེ་ནི་ཐབས་ཆག་ཞིག་རེད་བས། ཁྱོད་ནང་བཞིན་དེ་ནི་སྡུག་ལོག་གོང་གཏོང་དེ་ནི་ཞིག་རེད་བས། ཁྱོད་ཚོ་དྲང་མོ་དྲང་རྐྱང་བྱེད། གཟབ་གཟབ་བྱེད་ན་གཟབ་གཟབ་བྱེད། ལན་འདེབས་གསལ་པོ་ཡོད་ན་གསལ་པོ་བཏང་ཤོག་ཧ་གོ་ཡོད་ན། ངས་རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་དེབ་དེ་འདི་ངས་མགོ་ལ་བཞག་ནས་ངས་མནའ་སྐྱེལ་དགོས་ད། ངས་འདི་ང་མི་གཅིག་ག་རེ་ཡོད་རེད། ངས་སངས་རྒྱས་བསྟན་པའི་ཆེད་དུ་ངས་མེ་སྲེག་བཏང་ཡིན་ད། ཁྱོད་ར་ལྟ། ངས་སྐྱེམས་དང་པོ་འགྲོ་མེ་སྲེག་བཏང་བ་ཁྱོད་ར་ཚོས་མཚམས་འཇོག་བྱེད་ན་མཚམས་འཇོག་བྱེད། ཧ་གོ་སོང་། ང་ད་ག་རང་ཡིན། དེ་ཁོ་གཉིས་ཚང་མ་གི་བརྒྱུད་སྐུར་བྱེད། ཁོ་ཚོ་ལ་འཕྲོད་ཡ་གནང་རོགས་བྱ། ངེས་པར་དུ་ཁོ་ཚོ་ལ་འཕྲོད་ཡ་གནང་རོགས་བྱ། གལ་སྲིད་ཉི་མའི་ད་ལྟ་འདི་ག་རང་མུ་མཐུད་ནས་དེ་ནས་ཅི་བྱེད། ག་རེ་ལྟད་མོ་འཁྲབ་དགོས། ག་རེ་ག་རེ་བྱེད། ག་རེ་འཁྲབ་དགོས། ག་རེ་ནག་པོ་བཟོ་བའི་ཐབས་ཤེས་བྱེད་དགོས། ལྟད་མོ་འཁྲབ་དགོས་ན་ལྟད་མོ་ཚད་ལྡན་ཞིག་བཟོ་དང་། བཀྲ་ཤིས་ཚད་ལྡན་ཞིག་བཟོ་དང་། སྡུག་ལོག་མ་རག་ན་འདི་བཀྲ་ཤིས་བཙོང་ཉེ་དགོན་པ་གྲྭ་ཚང་ལ་ག་ཚོད་ཡག་པོ་འདུག་རེད་བ་ཡ།